ཟིན། ང་ཚོ་བོད་མི་རབས་ཞེས་པ་འདི་ནི་ལྷ་ཆོས་ཀྱི་རིག་གནས་ཕུན་སུམ་ཚོགས་ལ། མི་ཆོས་ཀྱི་བླང་དོར་གནས་འབྱེད་ཤེས་ཤིང་ཟབ་སྙིང་རྗེ་དང་ལས་རྒྱུ་འབྲས་ཀྱི་བདག་པོ་དངོས་གནས་དྲང་བདེན་རེད། མི་རབས་གཞན་གྱིས་ཡང་དེ་ལ་ཡིད་སྨོན་ཤོར་ཞིང་སློབ་སྦྱོང་ས་ཆོག་ལེ་གི་མི་རབས་ཤིག་རེད། ཡིན་ན་ཡང་དེ་རིང་ཁ་སང་ཞིག་རྒྱུགས་ཆེ་བ་ཐད་གཏོང་གི་ལམ་ནས་འོ། བོད་མིང་འཁུར་ཞིང་བོད་ལྭ་གྱོན་པའི་བོད་གོས་མནབས་པའི་བོད་མི་ཚོ་ཙག་གིས་བོད་ཀྱི་ཞབས་འདྲེན་མ་རུངས་ཐ་ཆད་ཀྱི་བྱ་བ་དེ་གི་རིག་ཡོང་དུས་སྙིང་རླུང་སྟོད་ལ་འཚུབ་ནས་མིག་ནས་མཆི་མ་ཤོར་གྱི་རེད། རྒྱུ་མཚན་ནི་ད་ཕི་ཁེ་ཚོ་འགྲན་རྩོད་རེ་ཟེར་འདུག་གི་བསྡད་དུས་དེ་ཕམ་འོང་དུས་ཆད་པ་གཅོད་ལུགས་གཅོད་སྟངས་དེ་གི་ནི་ལས་རྒྱུ་འབྲས་དང་འགལ་བ། ཚེ་སྔ་ཕྱི་དང་འགལ་བ། མི་ཆོས་རིག་གནས་དང་འགལ་བ། གཏན་ཚིགས་དང་འགལ་བ་རེད་ད། བྱ་བ་དོན་དག་དེ་གི་དཔྱད་ལས་སྟེང་དུ་ན་ལ། དེ་གི་ལ་གཞོགས་འདེགས་དང་རྒྱབ་སྐྱོར་གཏོང་འདོད་མཁན། འཚམས་སྣེ་མཛད་འདོད་མཁན་བོད་མི་ཚོ་ཙག་གི་བྱ་བ་དེ་གི་རྐྱེན་ཡང་ཐབས་སྡུག་རེད་ད། དེ་ནས་ཁྱོད་ཀྱི་ཆད་པ་གཅོད་ལུགས་གཅོད་སྟངས་དེ་གི་ལ་ལྟ་འོང་དུས་ད་མི་ཁྱོད་ལ་འོ་ཤེས་བྱ་ཡོན་ཏན་ཆི་ཟེར་འོ། རིག་གནས་ཆི་ཟེར་འོ། མི་གི་ཀུན་སྤྱོད་ཆི་རུ་དེ་ན་ལ་སྤྱི་དང་ཟེར་ཡ་ལས་འདྲ་འདྲ་རེད་ད། རིམ་ནོ་ཆི་ཡོད་ལ་མགོ་སི་འཛིན་འདྲ། འོ་མི་ལ་ངོ་ཚ་མེད་ན་ཁྱི། ཁྱི་ལ་རྔ་མ་མེད་ན་འདྲེ། ད་བོད་སྐད་ཤེས། བོད་ལྭ་གྱོན། བོད་མིང་འཁུར་འདུག་ན་དེ་ནས་ད་གཟོད་ཀྱི་བྱ་བ་དོན་དག་ལས་ཀ་བོད་ཀྱི་ལོ་གཤིས་དང་འགལ་ལེ་གི། བོད་ཀྱི་མི་ཆོས་རིག་པ་དང་འགལ་ཟླ་གི་བྱ་བ་དེ་འདྲ་རེ་བྱ་དུས་ཟེར་འདུག་དུས་འདྲ་མི་ལྟ་དུས་འོ་འདྲ་ཨ་ལྟ་དུས་འདི་འཇའ་རེ་ཟ་རོགས་གྱིས། བསམ་བློ་སྐོར་རྫོགས་རེ་བེད་རོགས་གྱིས། ཐེ་མེད་བཙོང་ལ། འོ། ད་དུས་རྫོགས་ལན་ཤེས་ཡོང་དུས་ཁྱི་ཁུར་ཐོང་འོ་རོ་ཟེར་ཁ་འདྲ་ད་ར་བལྟས་ན་ང་ཚོ་ཚང་མ་ལ་བསམ་ཚར་རོགས་རེད། ངས་ངོ་གི་བསམ་ཚར་དེ་གཏོང་ལ་སྙིང་ནང་ན་གླིང་སྒྲུང་མང་ཞིག་མཛད་འདྲ། ངས་ནི་ངོ་མ་ཐེ་མེད་ལ་ལ་བཙོང་དེ་ན་རྫོགས་ཤོག་གི་དེ་ཞག་ཤོག་གི་དེ་ཨ་དགོང་ཐུག་ཚད་མ་ཟ། ག་ལེ་ག་ལེ་བསམ་བློ་རེ་གཏོང་། བློ་ལོ་ལི་ཕ་མ་ལ་བཙལ་བྲིས། འོ་ཡིན་ངོ་བློ་ཁི་ས། ངོ་མི་གི་ཀུན་སྤྱོད་ཅུང་མི་ལས་མི་མི་བྲེལ་ལ་ལྟོ་ལས་སུ་བྲེལ་ལ་འགྲོ་འདུག་མ་དེ་གི་ལ་བཙལ་བྲིས། ངོ་བ་མི་རེ་རེ་དུས་འོ་མི་པ་ལ་མཐོང་ནི་དགའ་རེ་དུས། མི་པ་ལ་མཚན་ནི་དགའ་རེ་དུས། མི་བྲེལ་ལ་འོ་ནི་དགའ་རེ་དུས། དེ་ཤོག་ལས་ཆོག་མི་པ་ནི་སི་འབའ་མི་འགྲོ་པ་ཟེར་དུ་ང་གི་འོ་མི་རེ་ཅེ་རེ། ཡུལ་ལུང་ཅེ་རེ། འོ་དམིགས་ཡུལ་ཅེ་རེ། དེ་ཤོག་དེ་འདྲ་ཤ་ཤོག་ཡི་དེ་རྫོགས་ཤོག་ཡི་དེ་ཚང་མ་བཀའ་དྲིན་ཆེ། 抖音。